And overall འདི་རུ་རེད་ཤག་དེ་ཚང་མ་ཟ་ཟ་ཤག་ང་དང་ན་རང་ལས། Low-key birthday after your late 30s, early 30s. Happy birthday to me. ཨ་ང་འདི་རེད། Bracelet འདི་སྟོན་མེད་སྙིང་རྗེ་མོ་སྟོན་དེ། ད་ངེད་ཀྱི་དཔེ་ཁུག་ག་དུས་ལེགས། ཨོ་སྙིང་ཉེ་གདོང་ན་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. This vlog is all about my birthday, guys. I hope you enjoy watching my videos. ཨ་ནི་ང་ཚོ་ཀེ་བིན་ལ་བུག་བྱས། ཤིང་ནགས་དཀྱིལ་མ་ལ་ཁང་པ་ཆུང་ཆུང་རུ་གླ་ར། ཨ་ནི་འོ་དེ་ལ་དེ་ཟས་གང་ཚ་ཕ་ལ་ཁ་ལག་བཟོས། ཨ་ནི་ཉི་མ་གཅིག་བསྡད་ཕྱིན། ཉིད་ཀྱི་ལག་པ་འཐམ་ནས་མཉམ་དུ་བྲིས་སོང་། ནམ་མཁའི་གཏིང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ད་ཀེ་བིན་ང་ཚོ་དེ་གང་རེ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 ་དང་ང་ཚོ་ལས་ད་ཤིང་ནགས་འདི་གི་མར་ཀེ་བིན་རེ་རེ་གཡུག་བྱས་ཇོ། ཊྲག་འགྲོ་ཡ་ཊྲག་འགྲོ། ཁང་པ་ནང་ལོགས་ཁང་པ་ཡོད་ཀྱོ། ཀེ་བིན་གཅིག་དེ་དོ་དེ་དོ་དེ་ལ་དོ་དེ་ཤིང་ནགས་འདི་མ་དོ་གཅིག་དེ་ལ་དོ། ལགས་སོ། ང་ཚོ་བ་ཅིག་དེ་ས་ཁང་པ་ཁོ་ཚང་མ་ཡོད། ཀེ་བིན་རེ་རེ་དང་ཀེ་བིན་ཚང་མ་མིང་དང་ང་ཚོའི་ཀེ་བིན་འདིར་དེ་རེད། ད་ང་ཚོ་ཞིག་ཨེ་འདྲའི་དང་། ཐན་ཐན། ང་ཚོ་ཞིག་ཀེ་བིན། ཨོ་ཁེ། ང་ཚོ་ཉལ་ས། With the view. And this, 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 this fridge and little fridge right here and some stuff here and bathroom over here. Yeah, with the view. Towel right here. ཨ་ནི་འདི་རེད་ཤག་ཅ་ལག་གང་ཚང་འདུག་ཨ་ནི་ཨོ་ཝར་ཨོལ་འདི་རུ་རེད་ཤག་ཨེར་བི་ཨེན་བི་ནང་ནས་བྲིས་ཤག་ཨ་ནི་ཨེབ་ནི་ཁ་ཐུག་ངང་ན་ཡག་ཡོང་ས་རེད། ཨེར་བི་ཨེན་བི་ནང་ན་རྙོག་དྲ་ཚ་རུ་ཞིག་འདུག་ད་ཅ་ལག་པུ་ར་མ་བཏོན། ཇུས་པུ་ར་མ་བཏོན། ཨ་ནི་ཨམ་ཁྱོ་ཨམ་ཨམ་ཨམ། Happy birthday to me. Happy birthday to me ཚང་ལ། Birthday to me. ལབ་སོང་། སྨྱོན་པ། དེ་ཉེ་ཁར་སུ་ཞིག་ཏུ་མ་ཡོད་ལ། ཨུབས། ནག་པོ་ཟེར་རེད། ཨུབས། First attempt. Fail ཆགས། ད་ལྟ་ཤ་ཞིམ་མདོག་གང་འདྲ་ཆགས་ཞུ་སི། Eight. The view. ཌསཊ་བིན་དེ་དོ། ཟ་ད་ས་ལ་མ་གཡུག་ལ་དོ། དགོང་དག་ཡང་སེམས་ཅན་རོ་ལེན་ན། Good morning. ཚང་མ་ལ་ཆུ་ཚོད་ཚོད་ཤག་ཆུ་ཚོད་5་དང་44་ཤག་གནམ་ཆུ་ལོ་གནམ་ཏག་ཏག་གནམ་ནི་སལ་ཐག་ཆོད་འདུག་ཆུ་ཚོད་5་འགྲོ་དེ། ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཚོ་དེར་འདྲ་གོམ་པ་རྒྱག་ག་འགྲོ་ཡ། དེ་ནས་ནི་སྐར་མ་20་འགྲོ་འདུག་ཡ། མོ་ཊ་ཁྱེར་ཨ་ནི་དེ་ནས་ནི་ཆུ་འགྲོ་ཡ། རྒྱུག་ཆུ་འགྲོ་འདུག་ཨ་ནི་ཨའུཊ་ཕིཊ་འདི་བྱས་ཇ་མ་འགྲོ་ཆུ་ཁྱོད་ཡ། ཨ་ནི་ཆུ་ད་དང་ཇུ་ད་གཅིག་པ་ཁྱེད་མེད་ངས་རང་ཚོ་ལ་ས། ད་ད་ཆུ་སྐྱེ་ཁུག་དེ་ཨ་མ། རྩ་དེ་ཆུ་ཚོད་5་པ་ཟིན་པ་ལངས་ས། དྲུག་པ་5་དང་46་ལངས་ཡོད། ང་ཚོ་ཞིག་ཕ་དེར་ཀེ་བིན། ཨ་ནི་མོ་ཊ་ནང་འགྲོ་སྐར་མ་20་འགྲོ་ར། ཡ། ཨ་ནི་ཚང་མ་ལོག་ཅི་ཡོང་། ཤའོ་ཤའོ། ད་ང་ཚོ་དེ་ནས་གོམ་པ་རྒྱག་འགྲོ་བ་ཟེར་ནང་ལོགས་ལ། ལས་ལས་ས་མོ་ཊ་པཱརྐ་བྱེད་པ་དེ་ལ། ཁྱེད་ཚོ་ས་ཆ་ཁྲིད་མ་ཡོང་ང་ཞིག་ཏུ་ང་ད་འདི་ཇང་གལ་གྱི་མ་ལ་ཀེམ་པིང་བྱེད་ལ་ན་ཤི་ཞུ་ཤི་ལ་ཟེར། མུ་བི་མཐོང་བ་མུ་བི་ཨིན་ཇི་མུ་བི་སྨྱོན་པ་རུ་སེ་ག་ལི་དང་། Rock, roll, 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 roll. We are ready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 , ready, ready. We ཧོ། ཧུଇ། ཧུ། ཞེད་སྣང་ཚ་པོ་འདུག་གི། Oh my god. ད་ཨེ་ནས་མ་འགྲོ་དུ་སོ་མ་འདུག་ཤིང་ད། I can't sleep ཆགས་ད་ཏིས་ཀོ། ཆུ་ད་འདི་ནས་བ། དེ། དཀའ་ལས་ལ་ད་འདི་ལྟ་ལེར་དཀོན་མཆོག་གསུམ། རྡ་རམ་ས་ལ་ལ་སྦག་སུ་སྦག་སུ། དེ་ཕོ་ཊོ་སི་པོཊ་བྲིས་ར། ག་རེ་ཤ། པར་རྒྱག་ས་འགྲོ་ཡ་ཟེར། ད་ང་ཚོ་འདི་ནས་འགྲོ་ན་ཆུ་རྒྱུག་ཆུ་རུ་འདི་མཐོང་ད་ཡ། འདི་རེ་ཇི་སི་ཊར་བྱེད་ལ་ཤི་ཡ། གཞན་པའི་རེ་ཇི་སི་ཊར་བྱེད་འོ་མ་ལེ་ཐུ། ཨོ་ཁ་ནི་རྒྱལ། Let's go. One lane bridge. Birthday in woods. Birthday with nature. Low key birthday after your late 30s, early 30s. Early 30s start བྱས་ན། Early 30s start བྱས་ན་ཨ་ནི་བར་ཐི་ཌེ་འདྲ་རོ་བཏང་ཡ་དེ་མཐོང་ན། ཞོགས་པ་ཆུ་ཚོད་5་འགྲོ་ལ། ཤིང་ནགས་ཀྱི་མ་ལ་ཝོག་འགྲོ་འགྲོ་རྒྱུག་ཆུ་འགྲོ་སྐད་ཉན་ག་འགྲོ། ཨེ་འདྲ་ཆགས་སར་ད་རྒན་གོག་མཐོང་ན། ཆུ་དེ་སི་ཊར་ཊི་བྱས་བྱས་ས་ཤི། མི་རེ་ཇི་སི་ཊར་བྱེད་མཁན་ཡོད་ར། འོ་དེ་ལ་མི་ཁ་ཤས་ཝོག་འགྲོ་ཡ་ཡིན་འགྲོ་ཡ། ཁ་ཤས་ཕོལ་ལྟ་ག་འགྲོ་ཡ་ཡིན་འགྲོ་ད་མང་པོ་དེ་ངས་ཕོལ་བྱིན་པ། ཞོགས་པ་སྔ་པོ་སྔ་པོ་ཡ་ཡ་ཉི་མ་ཨེ་འདྲ་ཤར་ར་གདོང་པ་ལ་ཨ་ཙི་རྩྭ། ཤིང་སྡོང་འདི་ཚོ་དང་རྩྭ་དང་འདི་ཚོའི་དྲི་མ་ཧ་ར། ཞི་འཇགས་ཆེན་སྐྱེ་ཞི་འཇགས་ཞོགས་པ་སྔ་པོ་ལ་ཡི་གེ་སྦྱང་ག་འགྲོ་ཡ་ཞིང་ཁ་ཀྱི་མ་ལ། Oh my god. Oh. Flashback. ད་ཁྱོད་ཚོ་ལ་ད་ར་ངས་སྟོན་འོ་བིའུ་ཡ། ཞི་འཇགས་ནང་ལོགས་ཞིང་ཁ་ཀྱི་མ་ལ་འགྲོ་ཡ་འགྲོ་འདུག་མི་འདུག་ལ་ཨ་ཤོམ་ཀྱི་མ། ལ་ག་ད་ད། ཇང་གལ་ཇང་གལ། དྲི་མ། ད་ང་ཚོ་ཁ་ལག་ཟ་ག་ཡོད། དེ་ལ་ལིང་ཡན་ད་ཀེ་བིན་ན་ཟ་འོ་སམ་སྟ་ར། སོ་སེ་ཇི་དེ་ཟ་ཡིན་འགྲོ་མི་སྲིད་དེ། ཀེ་བིན་ན་ཟ་འོ་སམ་སྟ་ཟ་འོ། ཊའུན་ནང་ཟ་ན་ཡང་ཞིམ་མདོག་འོ་མི་འདུག་བིའུ་མཉམ་དུ་འདུག་འདུག Wow. Looks so good. Hey, and pancake. Dun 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 dun. སུས་ཟ་རེད། འདི་སུས་ཟ་རེད། ཁོས་སེམས་པས། ང་གསང་སྤྱོད་ཅིག་སྤྲོད་དེ་ར་གཞན་པས་དེ་ཚང་མ་ཟ་ཟ་ཞིག་ང་དང་ན་རང་ལས། སུས་ཟ་ཡིན་ན་འདི། ང་ན་རང་ལས་ང་པ་ཆུ་ལོ་འགྲོ་ནས། ཨ་མ་ཨེ་འདྲ་ཞིམ་པོ་བྱུང་སོང་། གྲོད་ཁོག་རྒྱག་རྒྱག་རྒྱག་སོང་། ང་ད་ཡ་དོགས་པ་ཡོད་ས་ས་ཆ་ཨེ་འདྲ་ལ་ཡོད། ཁ་ལག་ཡག་པོ་རག་མ་རེད་བསམ་ས། ཁ་ལག་འདི་དཔེ་ཞིམ་པོ་འདུག་གལ་སྲིད་ཡོད་རང་ཚོ་འདི་ཉེ་འགྲམ་ལ་ལས་ཀ་བྱེད་ན་ངས་འདི་ཟ་ཁང་བརྗོད་ར། འོ་འདི་ཅི་མིང་འདི་ངས་འདི་སའིཌ་ལ་སྤྲད་བཞག་གོ། འདི་ཟ་ག་ལེན་ན་འདི་ཞིམ་པོ་འདུག་ཁ་ལག་འདྲ་མི་འདྲ་འདུག་ར། ནང་བཟོ་རྒྱུ་རུ་ཨོ་ཐེན་ཊིག་ཡོད་ཟེར། ཚར་སོང་། ད་གྲོད་ཁོག་རྒྱགས་སོང་། ཟ་ཁང་འདི་རེད་ཤག་ཟ་ཁང་གི་མིང་ལ་འདི་རེད་ཤག Roscoe Diner། ཁ་ལག་རྒྱགས་སོང་། ཅའོ་ཚང་མ་ལོ། ད་དེ་གེས་ཀྱི་རྒྱང་ས་དེ་ག་རང་འདུག་ཁ་ལག་ཟ་ས་དེ་ག་རང་འདུག་དམ་ཉེ་ད་གྲོད་ཁོག་ཡོད་ཏོག་ཟེར་ཤུགས་དགོས་ར་མི་འདུག་ཟུག་གི་ཡོད་སྐད་བཤད་ཤུགས་མི་འདུག་ར། ད་རྒྱག་རྒྱག་ཚང་མ་ལོ། ད་unboxing with me finally. ཏོག་ཙམ་དེ་བརྙན་ཐུང་དེ་བཟོས་བྱུང་དེ་ངས་མ་འོངས་ནས་བཞག་ཡོད་ད་རང་ཚོ་ལ་ས་ལ། ང་རང་གི་first time ད་ངས་ཚོང་ཁང་ནང་ད་ངས་ཀྱི་ཡོ་choose བྱས་ཡོད་ར་but ཁ་དཔེ་མི་ཡོ་ཁ་ཚིག་ང་ཁ་དཔེ་ངན་དུ་གྲུ་ནི་ཨ། ཇིའོ་bracelet ཉོས་ས་ཨིས་གོ། Bracelet ཉོས་སོ་ངེད་ཀྱི། Dior ག་bracelet ཨ་ནི་ངེད་རང་ཚོ་ལ་སྟོན་འོང་། Dior first, LV first, Gucci. Yes! Guys, guys, can you see? Can you see it? Oh, that's cute. འདི་རྡོ་མི་ངེད་ཀྱི། Can you see it? Oh my God, སྙིང་རྗེ་མོ་པེ་ཀིང་བྱས་ཤག་ཡ་ཚང་མ་ལོ་འདི་རེད། Bracelet ངེད་འདི་རྡོ་མི། I'm excited. Oh my God. ད་ལྟ་ཐག་པ་ཧ་ཅང་མ་ཕིགས། ད་ཡོ། གང་བ་ལ། གང་བ་ལ་ཁ་པེ་ཤིང་མ་ད་ཡང་། དེར། དེ་འདྲ་ན་འདྲ། ད་ངེད་ཀྱི་དཔེ་ཁུག་ག་དུས་ལེགས། རང་ས་དང་ཇ་ལ་འདྲ་དང་། འདི་རྡོ་མི། ནང་ལོགས་འདིར་pouch། Pouch ཆེ་ཅིག་འདུག Normal size དེ་ག་རང་དགོས་ཡོད། Last time ང་LV དེ་Fifth Avenue དེ་ལ་འགྲོ་རྒྱུ་བྱུང་མ་རེད། འོན་དེ་ལ་རེ་ཇ་ཡོད་ར་དེ། Leather quality ཅིག་འདུག་ཧ་མ་སྟེ་display དེ་ཡང་ང་ཧ་མ་སྟེ་display དེ་ཁྲག་ཉོག་ཅིག་ཨ་ག་མ་སྟེ་ཚོ་ཡང་རྙིང་རྙིང་པ་རུ་ཡོད། པེ་ཤ་སྤྲད་རྒྱུ་པ་worth མ་མི་རྒྱུ་རུ་མཐོང་སོང་། འདི་ག་ལ་ལུང་མདའ་དེ་ཁོ་ཚོ་གིས་དེ་ལ་adjust བྱས་འདུག་ལུང་མདའ་adjust བྱས་འགྲོ་བྱོས་ས་ར་རིང་པོ་བཞག་ཡོད་ཀྱི་ར་ཧ་མ་སྟེ། ང་དེ་ཕ་ལ་བཞག་དུས་ཆུང་ཆུང་བཞག་འདུག་ཨེ་འདྲ་བྱས་ནས་སྙིང་རྗེ་དྲགས་མཐོང་བ་བྱོས། ཏག་ཏག་ང་རང་ལ་དགོས་ཡོད་ཀྱི་shoulder bag ཅིག་ཡོད་མ་རེད། Size དང་length དང་ག་རེ་ཡིན་ནི་ཨེ་འདྲ་འགྲོ་བྱོས་རེད་ཤི་སྟེ། Ooh, that's cute. སྙིང་རྗེ་མོ་ད། ཡ། ཡ། འདི་cute ཚོ་མཐོང་སོང་། ཟེར་བ་ལ་excitement རེད་ཐོ་བ་བྱོས་ལོས་excite བྱེད་མ། རང་ཚོ་ཧ་ད་གོ་ཡི་ང་གཉིས་ཡང་confuse ཆགས་ཟེར་ར། གཞན་པ་གཅིག་དེ་གཉིས་ཀ་གསར་བ་རེད་ཤི་ད། ད་ལྟ་གསར་བ་ལས་རྒྱུ་spring དང་summer 2026 ད་ཅིག་collection ཡིན་ཟེར། If I'm not wrong. ཨ་ནི་འོ་འདི་གཉིས་ཀ་ནང་གི་ཡོད་གཅིག་འདི་ད་ང་ཡོད་ནམ་རྒྱུན་ནི་མེ་སྒྱོགས་འདི་རེད་ཤག་གཅིག་འདི་ད་བཟོ་ལྟ་འདི་ད་ནམ་རྒྱུན་ཡོད་ད་ར་ཡ་ཡིན་ནི་གི་ཕ་ཇོ་ཆེན་པ་འདི་ཆེན་པོ་རུ་སྦོག་པོ་རུ་མཐོང་། ད་གཉིས་ཀྱིས་རང་ཚོ་ལ་ག་རེ་སྡོམ་བཞག་ངེས་ད། For myself, from myself. འདི་ད་ར་ཡ། ཨ་ནི་གཉིས་ཀྱིས་ད་ད། ཉིད་ཀྱི་འདི་སྡོམ་ཡིན། Shoulder bag. སྙིང་རྗེ་མོ་སྡོམ་འདོད་སྡོམ་མི་འདུག་ལ་ད་ལ་ཡིན། འདི་adjust བྱས་འདུག་ལུང་མདའ་ག་ཚོད་རིང་ལོས་གོ། ལུང་མདའ་ག་ཚོད་ཆུང་ཆུང་གོ། ལུང་མདའ་ག་ཚོད་ཆུང་ཆུང་བཏང་ནས་བཏང་ཡ་འདུག་འདི་ག་ལུང་མདའ་འདི་ག་ས་བཏང་ཡ་འདུག་འདི་ག་ས་ཆུང་ཆུང་བཏང་ཡ་འདུག་ཨ་ནི་ཆེན་པོ་ད་འདི་ག་ས་བཏང་ཡ་འདུག་ཨ་ནི་གལ་སྲིད་ཁྱོད་ཚོ་ཆེན་པོ་དགོས་ན་ཆེན་པོ་དགོས། ཆུང་ཆུང་དགོས་ན་ང་ད་ཆུང་ཆུང་དགོས་འདུག་ཤོལ་ཌར་དེ་ག་རང་འདི་གས་ཡོད་ཀྱི་ཡོད། འདི་བཟོ་ལྟ་དེ་ང་དེ་ཡག་ག་ཡིན་མཐོང་སོང་ལ་ན་stripe དེ་དོན་དག་མཐོང་སོང་། དེ་ཆུང་ཆུང་བཏང་ཡ་འདུག་ཡ། གཞན་པ་དེ་ཡོད་སྦོག་པོ་འདུག་ད་ར་ཡིན་ནི་གི་དེ་རིང་དྲགས་ཤག་བཏང་ང་མི་འདུག་ཨ་ནི་འདི་ཨེ་འདྲ་འགྲོ་རེད་ཤག་ཤོང་ཚད་ཨོ་ས་ང་ད་power bank དང་phone། ཨ་ནི་པ་གུ། ཨ་ནི་lip gloss དེ་བྱས་ཏེ། ཡ། ཨ་ནི་ནང་ལོགས་ཨེ་འདྲ་འགྲོ་ཤོང་ཚད། ཨེ་འདྲ་རེད་ཤག་ཨ་ནི་འདི་ང་རང་ལ་ཉོས་ཡིན། སྙིང་རྗེ་ལོས་འདུག་ཨ་ནི་རྒྱ་གར་རང་རེད། དེ་ག་རང་ཤོ་པིང་བྱེད་ཡིན་རང་ཚོ་ལ་ཨན་བོག་སིང་དེ་ག་རང་བྱེད་ཡིན་འཕྲོ་སོ། Yes, so ཨ་ནི་དེ་ག་རང་ཡིན། So that's it for today's vlog, birthday vlog, whatever you wanna say it. And don't forget to like, share and subscribe, guys. ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་དགའ་རྟགས་སྐྱོན་དྲན་པ་མ་བརྗེད་རོགས་གནང་། Don't forget to like this video. Okay, bye. Thank you for being here. बहुत बहुत धन्यवाद।